ཁྲུས་གནང་དུས་ཇོ་ལགས་ཀྱི་ལྗིད་ཚད་ཀྱང་ཡིན་པ། ཇོ་ལགས་ལྗིད་ཚད་ཏག་ཏག་རེད་ཤག་ཐ་ཀ་ལོག་རེད། ཡ་མ་ཞེ་དྲག་དཀའ་ལས་སྤྲད་མ་སོང་ར། ཏག་ཏག་ཆ་ཤག་ང་ཚོ་ནང་ནས་ཀི་ལོ་2ནས་ལེན་པ། ཀི་ལོ་2ནས་ལེན་ཏག་ཏག་བཟོ་ནས་ཞེ་དྲག་ཁྱད་མེད། ད་ང་ཚོ་ཕར་སླེབས་ཀྱི་ར་ནི། ཇོ་ཡི་དེ་མང་མ་ཁྱེར་ལ་སོང་ཞིག་ནས་ར། ད། ཨ་ནི་ཚང་མ་ཚར་སོང་དེ་ནི། ཨོ་ཁེ། འདི་དེ་ཡང་པོར་ཟ་ཁྱེར། ཨེ་ཡ་ཅི་ད། ཅིག་ལ་རུ་མེད་ད། འདི་གར་སོང་། ཨ་ནི། འདི་པཱ་སི་པོར་ཁྱེར་བ་འདི། པཱ་སི་པོར་ཁྱེར་བ། ཁྱི་འགྲོ་བར་བསམ་པོར་འདུག་མོ་འདི་ག་ག་ཅིག་ཧ་གོ་འདུག་དེ་དེ་མ་ཏེང་རེད་ཡག་པོ། འོ་དེ་ཨ་ལོ། ཨ་ཕ་ཨ་མ་དེ་ལེའོ་ད་མ་འོངས་པ་ལ། ཨོ་ད། ཚང་མ་བཀྲ་ཤིས་བདེ་ལེགས་ལབ་རེད་ད། སེམས་པ་སྐྱིད། ཁ་ཆུ་ད། ཁྱེད་ནི་ཤར་འགྲོ་རེད། སེམས་པ་མ་སྐྱིད་རེད་ཞུ། སྐྱིད་ཡ། སྐྱིད་ཅིག་ཤེས་ཏེ་འགྲོ་འགྲོ། མོ་ཊ་དེ་སྒུག་སྡོད་ན། ང་ཚོ་མོ་ཊ་དེ་འགྲོ། མོ་ཊ་དེ་སྒུག་སྡོད། ཨ་རེ་བ་སི། भैया ले राजू भैया, नमस्ते। ར། ཁ་བྱང་དང་ཡེ་དེ་ཤར་ར། ཨའི། ཅི་ཡིན་ས། ཡིན་ནི་སོ། ད་དེ་ང་ཚོ་དེ་ར་ཇུ་བྷའི་གི་རང་ཇར་ལ་ཡོད། ར་ཇུ་བྷའི་ཁྱེད་ཚོ་ངོ་ཤེས་པ་ར། ཡེས། ཨ་ནི་ད་ང་རང་གཉིས་དེ་ཡག་ཅིག་ད་ང་རང་གཉིས་ཚོ་མཉམ་དུ་འགྲོ་དགོས་རེད། ད་འོན་ཏེ་ད། ཡ་འོན་ཏེ་དེ་ཞིག་གཏམ་བཟང་ལོ་ཆ་ཟེར་བ། གཞན་པ་ད། གཞན་པ་གཅིག་པུ་འགྲོ་ན་ད་ང་། གཞན་པ་ཅི་ཟེར་ར། ཆ་དེ་གི་ཁར་ས། ཨ་ནི། སེམས་པ་སྐྱིད་དེ་གི། ད་ཧ་ཅང་རེད། ཁྱེད་སེམས་པ་སྐྱིད་དེ་བ་ཡི་གི་ད་དེ་ཡ་མེད་དེ་ད། ནམ་རྒྱུན་ནས་ཁྱི་ཕྲུག་འདི་བཞག་ན་ཡང་ངོ་ཞིག་ཏིས་ཏིས་འགྲོ་དུས་ཡོད། ད་ལན་དེ་ལ་ཡ་མེད་རེད་བཞག་མ་རེད། ང་དུས་ཡོད་ཁ་མུ་ན་ཡོད། ཁོང་ཚོ་མང་འདི་ཆ་ཡི་འདུག་ཁར་ས། སྙིང་རྗེ་སྐྱིའུ་མི་ཡོད་ཆ་ཡི་འདུག་ཨོ་ལེ། འོ་དེ་འདི་སྤྲད་མ་ཡོད། འདི་ཆ་ཡི་འདུག་ཁར་ས། མ་ཏིས་ཅིག་ཁར་ས། ད་རིང་དེ་སེམས་པ་མཁྲེགས་པོ་བཏོན་སོང་འོ་འདི་གི། ང་ལ་ངས་ལན་ར་ངོ་ཨ་ལ་ངོ་ཨ་ལས་མི་འདུག་ང་ལ་ཏིས་ཅིག་ཁར་ས་མི་འདི་ཚོ་མང་ཨ་ཡ་ཊེན་ཤན་ར་ཡོད་ལས། ངོ་ཨ་ལ་ལ་ངོ་ཆོ་ཆོ་རོ་ཡོད་མ་ཕན་ཐོགས་རེད་འདི་གོ་ཡ་རེད་ཤག་གོ་ད་དངོས་གནས་རེད་ར། ནམ་རྒྱུན་མོ་ངོ་ངོ་ནེ་ཅུ་རལ་ངོ་རེད་ནས་ད། ད་རིང་དངོས་གནས་བྱས་ན་ངོ་ཡི་གི་དུས་ཚོད་རུ་བྱས་ཏེ་མོ་ངོ་མ་ཤོག་ང་ད་ངོ་གོ་ར་མེད། ང་དངོས་གནས་རྫུན་མ་ངོ་གོ་ར་ཧ་གོ་ར་ཁྱེད་ཚོ་ཧ་གོ་ར། ནས་སེམས་པ་རྡོ་རེ་ལེགས་ད། མོ་རང་འགྲོ་ནམ་རྒྱུན་ལེགས་ད། ར། ཨ་ནི་མོ་ཅིས་ངོ་ན་དྲན་སོང་ངོ་མ་སི་ད། ཨོ་ཁེ། ཨེ་ནི་ཝེ་སི་ད་གཏམ་བཟང་ཅིག་ལ་ཁ་ལ་ན་ང་རང་གཉིས་མཉམ་དུ་འགྲོ། ངོ་ན་ཡ། འོ་འདི་ལྟར་རེད། ཡ་གཏམ་བཟང་ཅིག་ལ་ཡ། ཡ་ད་ང་རང་གཉིས་མཉམ་དུ་འགྲོ་ཡ་ཆེ། ཨ་ནི་ཡ་ལག་པ་སྤྲད་ཅིག་ཡ་ད་འགྲོ་དེ། ཡེས། སྐྱིའུ་བི་འདུག་མ་ང་ཁ་ཅིག་འདི་ཁ་འདི་ཆ་ཡི་མི་འདུག་ལབ་བ་དེ་སེམས་པ་སྐྱིའུ་ག་རེ་འདུག་ལབ་ན་ཡ། སེམས་པ་ལྷན་ལྷན་དེ་འདི་ཆ་ཡི་འདུག་ཁ་ཅིག་ལབ་ན། ངའི་སྤུན་ཀྱག་བུ་མོ་ཡོད་ཨ། མོ་ཁྱི་ཡོད་ཟེར་བ་ཡོད། མོ་ཡི་ཏང་ཏང་ཏེ་གིར། གཞན་པ་ཡང་མི་གཞན་པ་རྣམས་ལུས་ནི་འགྲོ་ན་ནི་སེམས་པ་སྐྱིད་ཟེར་དང་སྐྱིའུ་ཅེ་ཆ་ས་མ་ར། ཀུན་བཟང་མཉམ་དུ་ར་ནི། རེད་རེད་རེད། མོ་ར་སྤུན་ཀྱག་བུ་མོ་འགྲོ་ན་ཡང་ཁྱེད་ལ་ཡག་པོ་ལྟ་གི་རེད་ཡ། ཨ་ནི་རེད་ད། ད་ང་རང་གཉིས་འདུག་ཅིག་འགྲོ་དེ་ཡ། ག་བ་འགྲོ་གི་མི་འདུག་གི་ཧ་གོ་ར་ད། ཨེག་སའིཊ་མེན་ཊི་ཞུ་ཞུ་མི་འདུག་དེ་མེད་ར། ཨ་ནི་བར་ཆད་སླེབས་ར་འོ་འདི་གི། ལམ་ཁ་ལ་བར་ཆད་སླེབས་ཀྱི་རེད། मौसम अच्छा है। आज मौसम अच्छा है ना राजू भैया? अच्छे से बैठो तो, ठीक है। हाँ। དེ་ང་ཚོ་སླེབས་ཚར་སོང་ད། ད་ཀི་ལོ་2དེ་ར། སླེབས་སོང་། ནང་ལོགས་འཛུལ་ཚར་ཡིན་ད་ང་ཚོ། ད་འདི་པྲེང་ཀ་མ་རེད་འདུག་ལ། ཁྱོད་ཚོ་ཚང་མ་ཡང་པྲེང་ཀ་རེད་དྲན་གྱི་ཡོད་ཀྱི་རེད་ཡ། ད་ག་ལེ་རེད། ང་རང་ཡང་ང་འགྲོ་གོ་ར་ཡ། ང་རང་གཉིས་ཆ་མཉམ་དུ་འགྲོ་གོ་ར་ཡ། པྲེང་ཀ་རེད་དྲན་གྱི་ཁ་ཤས་ཡ། ཁ་སང་ངེད་ཀྱི་འདི་བླུགས་ར། ད་this time དངོས་གནས་འགྲོ་གོ་རེད། ང་ཁ་ལོ་ར་ད་ལྡི་ལི་ཤར་འགྲོ་ར་སེམས་པ་མ་སྐྱིད་པ་རུ་ཞིག་འདུག་ཡ། ཨ་ནི་རོ་ཁྱོད་ཕི་ལིང་ག་འདྲ་འདུག་ང་ད་འདུག་ཤག་ཅིག་ལ་ད་གཉིད་རེ་ཞིག་ཚང་མ། མ་གཟུགས་པོ་ཆ་ཚང་གཉིད་རེ་ཞིག་ལ་སུ་ར། ད་ཐེངས་མ་དང་པོ་འགྲོ་གོ་ར་ཅིག་ཞིག་ར། ཅིག་ཨེག་སའིཊ་མེན་ཊི་འགྲོ་མི་འདུག་འདུག་ང་ད་ལྟ་གཟུགས་པོ་གཉིད་རེད་དོ་ཧ་གོ་ཚོད་མི་འདུག་ད་ཞོལ་ང་མཚན་མཚན་ཁ་ལོ་རང་ཚོ་ཉལ་ཡ་མ་རེད། གཉིད་ཡག་པོ་ཡོད། ང་ཚོ་ཆུ་ཚོད་2་ཉལ་ཡོད། ཅིག་ག་ད་ཁ་ཏ་འགྲོ་ཁ་ཏ་ཁ་ཁ་ཏ་བླུགས་ཚད་མེད། ཁ་ཏ་འགྲོ་མ་ཏ་ར་ཡང་དེ་སི་དེ་རུ་ཡོད། ཐག་རིང་པོ་འགྲོ་གི་རུ་ཚོར་བ་མ་སླེབས་བྱོས། འདི་རུ་རེད་ཤག་ནི། ལྟ་གི་དེ་ཕྱིར་ར་ད་སྟོན་འོང་ཚོ། དེ་ནང་མ་རེད། ཨོ་ད་དེ་ང་ཚོ་གནམ་ཐང་ལ་ར་ཇིམ་ཕྱིར་རང་ཡིན། ད་ཐེངས་མ་དང་པོ་འགྲོ་གི་ར་ཅིག་འཛུལ་ཡ་ཁ་ལོག་ར་ཕི་ལིང་སི་ཁ་ལོག་ར། འདྲ་ཞིག་ཡ་མ་ཐོས་འགྲོ་ཡ་དངོས་གནས་གོ་ར་ཡ། ད་ཉི་མ་རྫུན་མ་རྫུན་མ་སྟོན་དེ་ར་ད། ར། ད་དེ་ཐེངས་མ་དང་པོ་འགྲོ་གི་ར་སི་ལེ། ཨ་ལྟ་གི་དེ་བྱེད་ང་ལེ། ཨོ་ང་ཚོ་ཡང་འདི་ཁ་ཆེ་འགྲོ་མཁན་དཔེ་མང་འདུག་ད་རེད་ཨ། ཁོ་ཚོ་ཡང་འདི་བི་ཛ་རག་ཡིན་ཟེར་བ། ཁ་ཆེ་འགྲོ་མཁན་དཔེ་མང་འདུག་ཅིག་ལ་ཡོད་ད། ཐེངས་མ་དང་པོ་མཉམ་དུ་འགྲོ་རོགས་ར་ང་འདི་ཡག་པོ་བྱས་ཟེར་ར་ཅིག་མེད། གཞན་པ་ཡང་སྔོན་ལ་ང་འགྲོ་རྗེས་ལ་ཡང་ཁྱོད་འགྲོ་དེ་ར་དུས་ཚོད་མང་པོ་འགོར་རོགས་ད། ཡ་ཡ་ང་འདི་གི་ད་གཙོ་བོ་དེ་ད། ཡ་ད་པྲེང་མ་རེད་ད་ཡང་ཁོ་ཚོ་ཡང་པྲེང་རེད་དྲན་གོ་ར་ད་ད་གི་ད། ཡ་ད་འདི་ད་ཚོང་ག་འདྲ་འགྲོ་འདུག་ལབ་ད། ང་ནི་མཉམ་དུ་འགྲོ་ར་ས། ཨོ་འདི་གཅིག་པོ་འདི་རྒྱུ་འདུག་ར། རྒྱུ་རུ་ཞིག་ཡ། མཉམ་དུ་འགྲོ་ར་སོ། ཨ་ནི་གལ་སྲིད་ཁོ་གཅིག་པོ་འགྲོ་ཡ་ན་ད་ང་བེག་ཁོ་གཅིག་ཡ་སེམས་པ་སྐྱིད་ར་ཡ། རེད། མེད་ཆ་དེ། ང་འོ་འདི་དགའ་སོ། ང་རང་གཉིས་ཆ་མཉམ་དུ་འགྲོ་ར་སོ། གཞན་པ་ཡང་ང་སྔོན་ལ་འགྲོ་ཡ། མོ་ཏིས་ཀོ་རུ་ཁྱེད་ན་ཡང་ཏིས་ཅི་ལ་ཧ་ལོ་ར། ཡ་ཅིག་རོ་ཡང་ཐག་རིང་པོ་དེ་ཌི་སི་ཊེན་སི་དེ་སྐྱོ་མི་འདུག་ཡག་པོ་བྱས་སོང་། ང་རང་གཉིས་ཆ་མཉམ་དུ་འགྲོ་ར་སོ། ཨ་ནི་ཚང་མ་ཐུག་ཁྱེད་རང་ཚོ་གི་ད་སྨོན་ལམ་རེ་གི་ད་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ད་ལྟ་ང་ཚོ་ག་ས་གཟུགས་པོ་སྐྱོ་མི་འདུག་ར། སྐད་བཤད་ཡ་འདི་མི་འདུག་ར། ཤུགས་ལེན་མི་འདུག་ཁ་ཅིག་ལ་ལ་ང་ད་ཉག་ཁོ་ར་མི་ཁྱོད་ད་ཚོད་2་ཉག་ས་ཡ། ཡ་ཡ་ཡ་ང་ཆུ་ཚོད་2། ང་ད་ཉག་ཁོ་ར་མེད་ར། ང་ཉི་ཉི་གདོང་པ་ང་ཚོ་སྤུ་གུ་ཡ་མོ་གདོང་པ་ལྟ་ར་ཅིག་གཡུ་ནི་ཐེངས་མ་དང་པོ་གཡུ་ནི་འགྲོ་གོ་ར། ང་ཚོ་གོ་བ་འགྲོ་ནས་ཁྱི་འགྲོ་གོ་ར། ནམ་རྒྱུན་ནི་ང་ཚོ་སྐོར་ར་གོ་བ་འགྲོ་ནས་ཡ། རེད། སྐོར་ར་འགྲོ་དུས་ཙམ་པ་མོ་ལ་ཁྱི་འགྲོ་རེད། ཨ་ནི་རྟ་དབང་འགྲོ་དུས་ཙམ་པ་མོ་ལ་ཁྱི་འགྲོ་རེད། ཚར་གཉིས་ཁྱི་འགྲོ་ཚར། ད་this time ང་ཚོ first time ད་གཡུ་གུ་ཐུག་སོང་ར། ཁ་ཅིག་ལ་ན་ད་ཁྱི་ཐབས་མེད་ར་ར། ཨ་ནི་ད་གཡུ་མི་འདུག་ཡ། ཐེངས་མ་དང་པོ་གཡུ་མི་འདུག་ར། རེད། ད་ད་ལྟ་ང་ཚོ་སླེབས་ཚར་ཡིན་ན་ངོ་འཛུལ་ཚར་ཡིན། གནམ་ཐང་ནང་འཛུལ་ཚར་ཡིན་རོ། གནམ་ཐང་ནང་འཛུལ་ཚར་ཡིན། ཨ་ནི་འདི་ཁར་ས། འདི་ཇོ་ལགས་ཀྱི་ལྗིད་ཚད་བཀྱག་ཡིན་པ། ཇོ་ལགས་ལྗིད་ཚད་ཏག་ཏག་རེད་ཤག་ཁ་ལོ་རེད། ད་མ་ཞེ་དྲག་འདི་དཀའ་ལས་སྤྲད་མ་སོང་ར། ཏག་ཏག་ཆ་ཤག་ང་ཚོ་ནང་ནས་ཀི་ལོ་8་ནས་ལེན་པ། ཀི་ལོ་8་ནས་ལེན་ཏག་ཏག་ཆ་ནས་ཞེ་དྲག་ཁྱེར་མེད། ད་ང་ཚོ་ཕར་སླེབས་ཀྱི་ར་ཨ་ནི། ཇོ་ལགས་འདི་མང་མ་ཁྱེར་ལ་སོང་ཞེ་ལེ་ར། ད་ང་ཚོ་ཕར་སླེབས་ཀྱི་ར་ཨ་ནི་ཉོ་ཡིན་པ། རེད། ཕར་སླེབས་ནས་མ་གཏོགས་ཞེ་དྲག་ཁྱེར་ར་མ་སོང་ར། ང་ཚོ་དུག་ལོག་གཅིག་གཉིས་ཁྱེར་མ་གཏོགས་ཁྱེར་མེད་ར། རེད། ད་ང་ཚོ་ཕར་སླེབས་ཀྱི་ར་ཨ་ནི་ཉོ་ཡིན་ག་ཡ་མ་འདི་ད་ཡོད་ར། ཨ་ནི་མེན་ད་ང་ཚོ་ཞེ་དྲག་དཀའ་ལས་སྤྲད་མ་སོང་། ད་མཚམས་མཚམས་བར་ཆད་འགྲོ་ལེ་དོ་ཡང་ཡང་པོར་ལེ་ར་ཡང་ཆོ་མེད་ཀྱི་ཅ་ལག་འགྲོ་ཡ་མ་བསྟན་དེ་ཕྱིར་དུས་ཚོད་བཀག་ཡོད་དོ། ཨེ་འགྲོ་ཆ་མ་སོང་ར། ད་བ་ཡིན་ད་ནང་མོ་ད་ལྷོད་ལྷོད་ཅིག་འདུག་དེ་ཡོད། རེད། ད་ང་ཚོ་ཆུ་ཚོད་6་པ་6་དང་ཕྱེད་ཀ་ལ་ནི་ང་ཚོ་འདི་ར་ཡོད་རེད། ད་ཁ་ལོ་ད་ལྡི་ལི་གཡུག་འགྲོ་ར། ད་ག་འདྲ་ཚོར་བ་འགྲོ་ག་འདྲ་འདུག་འོ་ལྡི་ལི་ལྡི་ལི་གཡུག་ནི་འགྲོ་ར་ང་འདི་ད་ལོ་འདི་མི་འདུག་ད། ཨོ་ཁར་ས་འདི། ནི་ནི་རེ་བ་འགྲོ་ཤག་རེ་བ། སྤུ་གུ་དེ་ཚོ་གཡུག་འགྲོ་ར་ནི་འདི་འདི་ཆ་ཡི་འདུག་ར་གཞན་པ། ག་ཡ་མ་ད་ཀུན་བཟང་ཡོད་ར། ཀུན་བཟང་ཡོད། ལྡི་ལི་ད་དེ་ངས་གྲུ་གི་མི་འདུག་ར། ད་ང་ཚོ་བསྡད་དགོས་ཐུག་གི་འདུག་མ་གཏོགས་གཞན་པ་དེ་ངས་གྲུ་དེ་རིང་ད་གྲུ་མ་སི་ཉི་མ་ནི་ཡོད་ང་། ད་སྐྱིད་པོ་ད། ད་སྐྱིད་པོ་འདུག་ཉི་མ་འདི་གའི་གྲོས་མར་ད་སྐྱིད་པོ་འདུག་ལས་བྱུང་གི་དྲི་བ་དེ་ཡོད། ཨ་ནི་ཁ་ལོ་རེད། འདི་ལ་འོ་དྲན་ཁ་ལོ་ད་ད་ལྟ་འདི་ལ་ཡོད་ཁ་ཆེ་མི་དཔེ་མང་པོ་འདུག་ཡོད། ཚང་མ་ད་དུ་བའི་འགྲོ་གི་འགྲོ་ཡིན་ཟེར་ད། ང་ཚོ་ཆ་ཆ་ལ་འགྲོ་ཡིན་ཟེར་ལས་བྱ། དེ་རེད་འགྲོ་ཕྱིར་རོ། ཨ་ནི་ད་འདིར་ད་གཙོ་བོ་དེ་པྲེང་མར་ད་ཡང་ཁོ་ཚོ་ཡང་པྲེང་རེད་དྲན་གི་ད་ང་གནམ་ཐང་རང་ཡོད་རེད། ད་ནང་ལོགས་ཆ་ཚང་སྟོན་ས་ཡིན་ཏེ་སི་ཏེ་སི་སྟོན་ཡོད་རོ། ཨ་ནི་ད་རྗེས་ལ་ང་ཚོ་གནམ་གྲུ་འདི་ནས་འཕུར་གི་རོ། གནམ་གྲུ་འཕུར་བྱས་ཨ་ནི་ང་ཚོ་ས་ཆ་སླེབས་ཀྱི་རོ། ཨ་ནི་ད་འདི་དུས་ད་ནེར་བོ་ཡོད་མ་རེད། ད་ཏེ་སི་རྒྱུན་རིང་པོ་འགྲོ། Next vlog འདི་ད་ཧང་མ་སི་ད། ཉི་མ་གཉིས་གཅིག་གཉིས་ག་ཚོད་འགོར་གི་ན་ཧང་མ་སི་ད། ད་འདི་ང་ཚོ་ཐེངས་མ་དང་པོ་རོ། ཨ་ནི་ང་ཡི་གནམ་ཐང་འགྲོ་ལ་ད་ང་ད་བློག་བྱས་ན་མི་འདུག་ཐེངས་མ་དང་པོ་འགྲོ་སྲིད་གི་ད་ད་ལྟ་བར་དུ་ཡ། ད་བུ་ཡ་རབས་ཆགས་པ་ནས་ཕྱིན་གནམ་ཐང་ལ་ཐེངས་མ་དང་པོ་རེད་ད། བུ་ཡོད་རབས་ཡ་ཐེངས་མ་དང་པོ་འགྲོ་རེད། ད་ཁྱོད་རང་ཚོས་ངའི་བརྙན་ཐུང་གཟིགས་དེ་ཚོ་ཧ་གོ་ར། བུ་ཡོད་རབས་གནམ་ཐང་ད་ལྟ་བར་མཐོང་མ་སོང་ཨ། ཐེངས་མ་དང་པོ་རེད། ཨ་ནི་རེད། ཨ་ནི་ད་བརྙན་ཐུང་གི་ཐེངས་མ་དང་པོ་བཟོ་དགོས་གནམ་ཐང་ཡིན་པ། གྲང་མོ་འདུག་ར། ཨ་ཅི་ག་ལ་མི་ཚང་མ་དེ་བ་ལ་ཡང་དེ་སི་དེ་དེ་ཀ་ལ་སི་འགྲོ་ཡོད་ཀྱི་རེད། ང་ཚོ་ཡིན་དེ་བི་ལོག་སི་དེ་ཞེ་དྲག་ཚོགས་ལྟ་དེ་ངས་མི་འདུག་འོན་ཏེ་ཀིའུ་རུ་སི་ཇེ་སི་མིན་མེ་གི་རུ་ཀྱང་ཡོད་ར། ཨ་ནི་འདི་འདུག་བྱེད་ར། ཨ་ནི་གཅིག་ལ་སི་གཅིག་ལ་ཡོད། ལ་སི་གཅིག་ལ་ཡོད། ད་ལ་སི་ག་ལ་ཡིན་ལ་ན་ང་ཚོ་ད་ང་ཚོ་སླེབས་ཚར་གི་ས་ཆ་དེ་ལ་སླེབས་ཚར་གི་ར། ཨ་ནི་བསྟན་ཡོད་ར། དེ་སླེབས་ཚར་ནས་བསྟན་དགོས་ར། རེད། ད་འདི་ཡུལ་ཤེས་གི་དེ་འདྲ་ག་རེ་ཡོད་མ་རེད། ད་ཡང་རེད་བ། ང་ཚོ་ཡུལ་ཤེས་གོ་མ་རེད། ཁྱོད་རང་ཚོས་འགྲོ་ཐུབ་ཀྱི་རེད། རྗེས་མ་ཡོད། དཀའ་ལས་རྒྱབ་རེད། ད་ལའིབ་ལ་དཀའ་ལས་རྒྱབ། ཨ་ནི་སོ་ཏེ་ཡོད་ན་སླེབས་ཐུབ་ཀྱི་རེད་ར། འོ་དེ་ལ་ཡོད་ར། གཙོ་བོ་དེ་སུ་སེམས་པ་ཡག་པོ་བྱེད་ར། མི་ལ་གནོད་མ་སྐྱེལ། ག་རེ་ཡིན་ནའི་ད་སོ་སོ་བི་ལིབ་བྱེད། སོ་སོ་ཡིད་ཆེས་བྱེད། འཇིག་རྟེན་ན་ཁ་ལོར་ད་ལས་ཀ་ག་རེ་ཡིན་ནའི་ཁྱོད་རང་ཚོ་བྱེད་ཐུབ་ཀྱི་རེད། ཐུབ་ཀྱི་རེད། ཐུབ་ཀྱི་རེད་ལས་བྱུང་དེ་བསམ་བློ་འཁྱེར་རོགས་བྱེད་རོགས། རེད། འོ་འདི་རུ་བྱེད་ར། ཨ་ནི་ད་ཞུ་ཞུ་ད་ལས་མི་འདུག་ར། ད་རེས་བརྙན་ཐུང་ད་ག་ཙམ་བཤད་ཡ་ར། དེ་ནས་ད་གནམ་གྲུ་ནས་འཕུར་ཚར་ནས་ཨ་ནི་ས་ཆ་སླེབས་ར། འོ་འདི་ནས་བརྙན་ཐུང་ཞིབ་པ་འདི་ན་སླེབས་ར། ཨ་ནི་ཁྱེད་རང་ཚོ་སྒུག་ནས་བསྡད་རོགས་བྱེད་ར། ང་ཚོ་ག་པར་འགྲོ་འདུག་ཁྱེད་རང་ཚོ་མཆན་ནང་བཀོད་རོགས་བྱེད་ར། ག་པར་འགྲོ་ཡ་རེད་ཤག་འོ་འདི་མཆན་ནང་བཞག་རོགས་བྱེད། ཨ་ནི་པྲེང་མར་འདུག་ལ་ཡང་གི་མང་པོ་ཞིག་ཡ་པྲེང་པྲེང་རེད་དྲན་གོ་རེད། ཡ་པྲེང་ཞུ་སྲིད་ཀྱི་ཡ་འོ་འདི་གི་ པྲེང་རེད། པྲེང་རེད་ལས། པྲེང་རེད་པྲེང་། ཁྱེད་རང་ཚོ་ཧ་གོ་རེད། ཁྱོད་ཡར་ལངས་ཡིན་ཟེར་བ་རེད། དེ་སམ་ཡར་ལངས། པྲེང་རེད་ལ་ར་ཁོ་ཞེས་ཟེར། ཡར་ལངས། ཡར་ལངས་ཨོའི། ཨོའི། ནམ་རྒྱུན་ནས་འདི་ཟེར་གོ་ང་ཚོ་འདི་ཟེར་གོ་ར། ཡར་ལངས་ཨོའི་ཨོའི། དངོས་གནས་རེད་ལ་ཅི། འདི་དངོས་གནས་རེད་ལ་ཅི། This time དངོས་གནས་རེད་ད། སེམས་ཁྲལ་གྱི་ད་སེམས་ཁྲལ། ཨོ་ཨོ་དངོས་གནས་རེད། ཡ་ཡ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོག་ག་དེ་སེམས་པ་བཟང་པོ་བྱེད་རོགས་བྱེད་རོགས། ཨ་ནི་ང་ཚོ་མུ་མཐུད་ནས་ད་རབ་དང་རིམ་པ་མང་པོ་སླེབས་བརྙན་ཐུང་རོགས། ཨ་ནི་ས་ཆ་ག་པར་འགྲོ་ཡོད་མེད་ཁྱོད་ཚོ་མཆན་ནང་འདི་བྱེད་རོགས་བྱེད་རོགས། བཀོད་རོགས་བྱེད། ཡ་ཧོ་ལ་སོ་ཚེ་རིང་ཚང་མ།